This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་ཡི་བོད་ཟླ་3པ་ཡི་ཚེས་12དང་། ཕྱི་ལོ་2018ཕྱི་ཟླ་4པ་ཡི་ཚེས་27། གཟའ་པ་སངས་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནི་དེ་རིང་གི་ལས་རིམ་ཁག་གི་ཐོག་མར་ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་རྣམ་པས་སྤྱི་མོས་ཐོག་བོད་ཀྱི་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཚུལ་དང་ཆོས་ལུགས་ཀྱི་དབུ་ཁྲིད་བསྐོ་གཞག་བྱེད་རྒྱུ་གི་ཐོབ་ཐང་ལ་རྒྱབ་སྐྱོར་གྲོས་ཆོད་བཞག་པའི་གནས་ཚུལ་དེ་རིང་གི་གསར་འགྱུར་ཁག་དང་། རྒྱ་དཀར་ནག་གཉིས་ཀྱི་དབུ་ཁྲིད་བར་མཇལ་འཕྲད་གྲོས་མོལ་གནང་བའི་ཐོག་ནས་ཕྱོགས་གཉིས་བར་གྱི་ས་མཚམས་ཀྱི་རྩོད་རྙོག་གཙོས་པའི་མི་མཐུན་པའི་གནད་དོན་སོགས་ཀྱི་ཞི་འཇགས་ཡོང་ཐབས་ཀྱི་སྐོར་གྱི་དམིགས་བསལ་གསར་འགྱུར་ཞིག་དང་། མཐའ་མཇུག་ཏུ་ཕ་ཡུལ་ཞེས་པའི་ལེ་ཚན་བཅས་ལས་རིམ་ཁག་རིམ་པ་བྱས་ནས་ཉན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་གསར་དུ་བྱུང་བའི་གནས་ཚུལ་ངོ་སྤྲོད་ཞུ་གི་ཡིན། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཕྱི་རྒྱལ་གྱི་གྲོས་ཚོགས་འཐུས་མི་གསུམ་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་འདུག་དེ་ཡང་འདི་ག་ཡི་རྡ་ས་ཡི་ས་གནས་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་གྱི་ནང་ལྟར་ན། ཕྱི་ཟླ་4པ་ཡི་ཚེས་27གྱི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཕོ་བྲང་གི་ནང་དུ་ཨོ་སི་ཀྲི་ལི་ཡ་ཡི་གྲོས་ཚོགས་འཐུས་མི་གཅིག་དང་། ཡོ་རོབ་རྒྱལ་ཁབ་ཀྱི་ཨི་སི་ཀྲོ་རི་ཡ་ཡི་གྲོས་ཚོགས་འཐུས་མི་གཅིག་དེ་བཞིན་སུའེ་ཏེན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་གཅིག་བཅས་གསུམ་ལ་མཇལ་ཁ་གནང་ཡོད་འདུག་ཨི་སི་ཀྲོ་རི་ཡ་ཡི་གྲོས་ཚོགས་འཐུས་མི་གིས་གསར་འགོད་པ་ཡི་བཅར་འདྲི་དང་ལེན་གྱི་སྐབས་སུ་༸གོང་ས་མཆོག་ནི་འཛམ་གླིང་དེའི་ནང་གི་དགོངས་པ་རྒྱ་ཆེན་པོ་བཞེས་མཁན་གྱི་དབུ་ཁྲིད་ཞིག་རེད། བོད་དོན་འཐབ་རྩོད་ནི་བདེན་པའི་འཐབ་རྩོད་ཅིག་རེད། འཐབ་རྩོད་དེ་ནི་འགྲོ་བ་མི་ཡི་རིགས་ཀྱི་ཞི་བདེ་དང་འབྲེལ་བ་ཡོད་པ་ཞིག་རེད། དེར་བརྟེན་ང་རང་ནི་བོད་པ་ལ་རྒྱབ་སྐྱོར་བྱས་པ་ཞིག་མ་ཡིན་པར་དྲང་བདེན་ལ་རྒྱབ་སྐྱོར་བྱས་པ་ཞིག་ཡིན་ཟེར་གསུངས་ཡོད་འདུག་ཡང་ཨི་སི་ཀྲོ་རི་ཡ་ཡི་གྲོས་ཚོགས་འཐུས་མི་གིས་ང་ཚོ་ཡི་འཐབ་རྩོད་དེ་ཡང་ཞི་བའི་འཐབ་རྩོད་ཞིག་དང་འཐབ་རྩོད་དེར་ཨ་མི་རི་ཀ་གཙོས་པའི་རྒྱལ་ཁབ་མང་པོ་གིས་རྒྱབ་སྐྱོར་གནང་བ་ལ་བརྟེན་ནས་ད་ཆར་བོད་པ་ཡི་འཐབ་རྩོད་དང་འདྲ་འདྲ་ཆགས་ཡོད། ང་ཚོ་ཡི་རྒྱལ་ཁབ་དབང་སྒྱུར་གྱི་འོག་ཏུ་ཡོད་པའི་སྐབས་སུ་རང་རང་གི་རིག་གཞུང་དང་སྐད་ཡིག་བདག་གཉེར་བྱས་ནས་སློབ་གྲྭ་ཁག་སྲ་བརྟན་གྱིས་སོ་སོ་ཡི་སྐད་དང་རིག་གཞུང་ནམ་ཡང་བློས་གཏོང་བྱས་མེད་ཟེར་གསུངས་ཡོད་འདུག་ཡང་ཨོ་སི་ཁྲི་ལི་ཡ་གི་གྲོས་ཚོགས་འཐུས་མི་གིས་༸གོང་ས་མཆོག་མཇལ་བའི་སྐབས་སུ་སེམས་ཚོར་བཟང་པོ་དང་གུ་ཡངས་པོ་དེ་བཞིན་བཞད་མོ་བྱས་པ་ཞིག་ཡོད་པ་དེ་ནི་རྒྱལ་ཁབ་གཞན་པ་ཡི་འཐུས་མི་ཚོ་ལ་ཡང་མྱོང་ཚོར་གཅིག་མཚུངས་ཡོད་རྒྱུ་རེད་ཟེར་གསུངས་ཡོད་འདུག་ཡང་ལག་ཐོགས་ཁ་པར་གྱི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གསར་འགྱུར་ལྟ་ཀློག་གི་ཆེད་དུ་མཉེན་ཆས་གསར་པ་ཞིག་བཟོས་ཡོད་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཕྱི་ཟླ་4པ་ཡི་ཚེས་27གྱི་ཉིན་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱ་གི་གནས་ཚུལ་རྣམས་ལག་ཐོགས་ཁ་པར་གྱི་ཐོག་ལ་ལྟ་ཀློག་ཐུབ་ཆེད་TibetNet APP མཉེན་ཆས་གསར་པ་ཞིག་དབུ་འབྱེད་དང་ཕྱི་འབྲེལ་བོད་ཀྱི་བརྙན་འཕྲིན་ཚན་པས་བཙན་བྱོལ་ནང་གི་བོད་མི་གློག་བརྙན་བཟོ་མི་བ་ཚོ་ཡི་སྒྱུ་རྩལ་གོང་འཕེལ་གཏོང་ཆེད་དང་། དངོས་བྱུང་ངམ་དམིགས་བསལ་བརྗོད་གཞི་གང་རུང་ཞིག་གི་ཐོག་ནས་གློག་བརྙན་བཟོ་སྐྲུན་བྱེད་མི་ཚོ་གི་མཐུན་རྐྱེན་བསྐྲུན་ཆེད་དུ་ཧིན་སྒོར་200000གནང་རྒྱུ་ཡི་གསལ་བསྒྲགས་ཤིག་ཀྱང་སྤེལ་ཡོད་འདུག་སྐབས་དེར་སྲིད་སྐྱོང་མཆོག་གིས་བོད་པ་ཚོ་འཛམ་གླིང་གི་རྒྱལ་ཁབ་ཁག་30གི་ནང་ལ་ཡོད། དེ་བཞིན་གཞིས་ཆགས་ཁག་གི་བོད་མི་དང་སློབ་ཕྲུག་ཚོ་ཡང་རྒྱ་གར་གྱི་མཐོ་སློབ་ཁག་གིས་མཚོན་པའི་གང་སར་འཐོར་ནས་བསྡད་ཡོད་པ་དང་། ང་ཚོ་བོད་པ་ཚོས་ཀྱང་ལག་ཐོགས་ཁ་པར་མཉེན་ཆས་བརྒྱུད་ནས་༸གོང་ས་མཆོག་གི་བཀའ་ཆོས་དངོས་སུ་མཇལ་རྒྱུ་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་སྐོར་སོགས་ལ་ཤེས་རྟོགས་ཐུབ་རྒྱུ་ཡི་མཐུན་རྐྱེན་བསྐྲུན་དགོས་པ་ལ་བརྟེན་ནས། དྲིལ་བསྒྲགས་ལས་ཁུངས་ནས་མཉེན་ཆས་གསར་པ་TibetNet APP ཞིག་གསར་བཟོ་ལེགས་གྲུབ་བྱུང་ཡོད་སོགས་སྐོར་གསུང་བཤད་གནང་ཡོད་འདུག་ཡང་ལྷོ་བྱང་ཀོ་རི་ཡ་ཡི་གཉིས་ཀྱི་སྲིད་འཛིན་རྣམ་གཉིས་མཇལ་འཕྲད་གནང་ནས་རྡུལ་ཕྲན་མཚོན་ཆ་མེད་པའི་ཀོ་རི་ཡ་ཡི་གླིང་ཕྲན་ཞིག་བསྐྲུན་རྒྱུར་མོས་མཐུན་བྱུང་བ་ལ་མ་ཟད། ད་ལོ་ཡི་ནང་ཚུད་ཀོ་རི་ཡ་དམག་འཁྲུག་མཇུག་སྒྲིལ་རྒྱུ་ཡིན་པའི་མཉམ་འབྲེལ་གསལ་བསྒྲགས་ཤིག་སྤེལ་ཡོད་འདུག། དེ་ཡང་ཕྱི་ཚེས་27གྱི་ཉིན་བྱང་ཀོ་རི་ཡ་ཡི་སྲིད་འཛིན་མཆོག་དང་ལྷོ་ཀོ་རི་ཡ་ཡི་སྲིད་འཛིན་མིན་ཇུང་ཨུན་གཉིས་དམག་དོན་མ་ཡིན་པའི་ས་ཁུལ་ཕན་མུན་ཇོམ་དུ་མཇལ་འཕྲད་གནང་ཡོད་པ་དང་། ལྷོ་བྱང་ཀོ་རི་ཡ་ཡི་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་ཀྱི་རྗེས་སུ་ཕན་མུན་ཇོམ་བསྒྲགས་གཏམ་ཞེས་པ་སྤེལ་ཡོད་པ་དང་། བསྒྲགས་གཏམ་དེ་ཡི་ནང་ད་ལོ་ཡི་ནང་ཚུད་དུ་ཀོ་རི་ཡ་དམག་འཁྲུག་མཇུག་བསྒྲིལ་ནས་དམག་འཁྲུག་མཚམས་འཇོག་གི་གྲོས་མཐུན་དེ་ཞི་བདེ་ཡི་གྲོས་མཐུན་དུ་འགྱུར་རྒྱུ་དང་། ཨ་རི་དང་རྒྱ་ནག་ཚུད་པའི་ཕྱོགས་མང་པོ་གིས་ཚོགས་འདུ་འཚོགས་རྒྱུར་སྐུལ་འདེད། ཕན་ཚུན་དགྲར་འཛིན་གྱི་བྱ་སྤྱོད་རིགས་མཚམས་འཇོག་བྱ་རྒྱུ། དེ་བཞིན་ད་ལོའི་ཕྱི་ཟླ་5པ་ཡི་ཚེས་1ནས་བཟུང་ས་མཚམས་ཀྱི་དྲིལ་བསྒྲགས་ལས་དོན་རིགས་མཚམས་བཞག་ནས་རྡུལ་ཕྲན་མཚོན་ཆ་མེད་པའི་ཀོ་རི་ཡ་ཡི་གླིང་ཕྲན་ཞིག་བརྩོན་རྒྱུ་ཡི་དམིགས་ཡུལ་འཛིན་རྒྱུ་ཡིན་ལུགས་བཀོད་ཡོད་པ་རེད། ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་རྣམ་པས་སྤྱི་མོས་ཐོག་བོད་ཀྱི་སྤྲུལ་སྐུ་ཡང་སྲིད་ངོས་འཛིན་ཞུ་ཚུལ་དང་ཆོས་ལུགས་ཀྱི་དབུ་ཁྲིད་བསྐོ་གཞག་ཞུ་རྒྱུ་གི་ཐོབ་ཐང་ལ་རྒྱབ་སྐྱོར་གྲོས་ཆོད་བཞག་འདུག། དེ་ཡང་ཟླ་འདི་གི་ཚེས་25ཉིན་ཨ་མི་རི་ཀ་གྲོས་ཚོགས་གོང་མས་བོད་མི་གི་ཆོས་ཚོགས་ཀྱི་དབུ་ཁྲིད་བླ་སྤྲུལ་ཡང་སྲིད་ངོས་འཛིན་ཞུ་ཚུལ་གྱི་ཐད་གྲོས་ཆོད་429པ་ཐེངས་དང་པོ་བཞག་པ་དང་མཉམ། བོད་མི་གི་ཆོས་ཚོགས་ཀྱི་དབུ་ཁྲིད་བླ་སྤྲུལ་གྱི་ཡང་སྲིད་ངོས་འཛིན་ཞུ་ཚུལ་གྱི་ཐད་བོད་མི་རང་ཉིད་ལས་གཞན་སུ་ལ་ཡང་འགན་དབང་མེད་པ་མཁྱེན་འདུག། ད་དུང་སྤྱི་ལོ་1959ལོར་བོད་མི་གི་རང་དབང་སྒེར་ལངས་ཀྱི་དུས་དྲན་ཐེངས་59པ་དེ་དྲན་གསོ་ཞུས་པ་གི་ཐོག་ནས་ཉིན་མོ་དེ་བཞིན་བོད་མི་གི་རང་དབང་གི་ཉིན་མོ་ཞིག་ལ་ངོས་འཛིན་ཞུས་པ་དང་ཆབས་ཅིག་བོད་མི་གི་འགྲོ་བ་མི་གི་ཐོབ་ཐང་དང་ཆོས་དད་རང་དབང་། དེ་བཞིན་བོད་མི་གི་སྤྱི་ཚོགས་ཀྱི་ནང་པའི་གི་ཆོས་ལུགས་དད་མོས་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་པའི་སྐོར་བཀོད་པ་རེད། ཨ་མི་རི་ཀ་གྲོས་ཚོགས་གོང་མ་གི་གྲོས་ཆོད་དེ་བཞིན་ཐོག་མར་ཨ་རིའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་ཨ་རིའི་གྲོས་ཚོགས་གོང་མ་གི་དམངས་གཙོ་ཚོགས་པ་གི་གྲོས་ཚོགས་ཀྱི་འཐུས་མི་ལྕམ་སྐུ་ཌའི་ཨ་ན་ཕེན་སི་ཊན་དང་ཨ་རིའི་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་གོང་མ་གི་འཐུས་མི་སྐུ་ཞབས་ཊེཌ་ཁུ་རུ་ཛི། སྤྱི་མཐུན་ཚོགས་པ་གི་གྲོས་ཚོགས་གོང་མ་གི་འཐུས་མི་སྐུ་ཞབས་མར་ཁོ་རུ་བི་ཨོ། དམངས་གཙོ་ཚོགས་པ་གི་གྲོས་ཚོགས་གོང་མ་གི་འཐུས་མི་པེ་ཊི་རིག་ལི་ཧེ། ཁོང་རྣམས་ནས་གྲོས་འཆར་བཏོན་ཡོད་པ་དེ་ད་རེས་གོང་ཞུས་འཐུས་མི་རྣམ་པ་གི་ངོ་ཚབ་ཞུས་ཏེ་ཨ་མི་རི་ཀ་གྲོས་ཚོགས་གོང་མ་གི་འཐུས་མི་སྐུ་ཞབས་པེ་ཊི་རིག་ལི་ཧེ། རྒྱ་ནག་གཞུང་གིས་འཇུ་བཟུང་དོ་དམ་འོག་ཡོད་པའི་གི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29ལ་ཕེབས་པའི་གི་སྐུ་འོག་གི་འཁྲུངས་སྐར་གྱི་ཉིན་མོ་ལ་བཏོན་གནང་ཡོད་པ་དེ་དག་ཨ་རིའི་གྲོས་ཚོགས་གོང་མའི་གི་སྤྱི་མོས་ཀྱི་ཐོག་ནས་གྲོས་ཆོད་དེ་གཏན་འབེབས་གནང་ཡོད་པ་རེད། ཐེངས་འདི་འོག་གི་ཨ་རིའི་གྲོས་ཚོགས་གོང་མ་གི་གྲོས་ཆོད་དེ་ཉིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་2014ལོ་ལ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་15པ་གི་ཡང་སྲིད་ངོས་འཛིན་མཛད་སྒོ་གི་དུས་ཞལ་ཕྱག་འཚལ་དེ་གི་མཛད་སྒོ་འགན་འཁུར་གཙོ་བོ་ཏཱ་ལའི་བླ་མ་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩ་གི་དབང་ལྡན་འགན་འཛིན་རྣམས་ལ་ཡོད་པ་དང་། ཁོང་ཚོ་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་། རྒྱལ་དབང་སྐུ་ཕྲེང་ན་རིམ་དང་ལུས་དང་གྲིབ་བཞིན་འགྲོགས་པའི་དད་ལྡན་ཆོས་སྲུང་ཁག་ལ་བཀའ་བསྟན་ལམ་སྟོན་ཞུས་ཏེ་ཡང་སྤྲུལ་རྩད་གཅོད་ངོས་འཛིན་སྔར་སྲོལ་བཞིན་མཛད་དགོས་པ་དང་། ངོས་ནས་ཀྱང་མཛད་ཚུལ་དེ་དག་ལམ་སྟོན་གསལ་བཀོད་ཀྱི་ཡིད་འཇོག་བྱ་རྒྱུ་ཡིན་ཞིང་། དེ་ལྟར་ཕྱི་ཐོན་རྩད་གཅོད་ངོས་འཛིན་ཙམ་གྱི་ཡང་སྤྲུལ་ཞིག་ལས་གཞན་དུ་སྲིད་དོན་གྱི་དགོས་མཁོ་ལ་བརྟེན་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་དབང་འཛིན་པའི་མཚན་གསོལ་འཛིན་པ་སུ་ཞིག་གིས་ཡང་སྤྲུལ་གདན་འདྲེན་བྱས་པ་བྱུང་ཚེ། དེ་ལ་སུས་ཀྱང་རྒྱལ་བའི་གི་ཡང་སྤྲུལ་དུ་ངོས་འཛིན་དང་དད་མོས་བྱེད་མི་དགོས་པ་ཡིན་ཀྱང་དགོས་ཞེས་གསལ་བསྒྲགས་སྤེལ་བ་དེ་ལ་གཞི་བཞག་ཐོག་གྲོས་ཆོད་བཞག་ཡོད་པ་རེད། གནད་དོན་དེ་གི་ཐད་དབུས་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་རིའི་གྲོས་ཚོགས་གོང་མས་བོད་མི་གི་གཞི་རྩ་གི་རང་དབང་ལ་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གནང་ཡོད་པ་མ་ཟད། དེའི་ཐོག་ནས་རྒྱ་ནག་དང་རྒྱལ་སྤྱི་གི་སྤྱི་ཚོགས་ལ་བརྡ་ལན་གསལ་པོ་ཞིག་སྤྲད་གནང་ཡོད་པ་གི་འགྲེལ་བརྗོད་གནང་འདུག། ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཨ་རིའི་རོགས་ཚོགས་ཀྱི་ཚོགས་མི་གསུམ་དང་མཇལ་འཕྲད་གནང་ཡོད་འདུག། དེ་ཡང་ཕྱི་ཚེས་26གི་ཉིན་ཨ་རིའི་རོགས་ཚོགས་ཀྱི་ཚོགས་མི་ལྕམ་ཇེ་ནི་ཕོ་ཁོ་ལིན་བཅས་པའི་འཐུས་མི་གསུམ་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་པའི་སྐབས་ཚོགས་གཙོ་མཆོག་གིས་མཇལ་འཕྲད་གནང་བ་དང་ཆབས་ཅིག་ཨ་རིའི་རོགས་ཚོགས་དེ་གིས་བོད་མི་ཚོར་དཔལ་འབྱོར་གྱི་མཐུན་འགྱུར་རོགས་རམ་མུ་མཐུད་ནས་གནང་བ་ལ་ཐུགས་རྗེ་ཆེ་ཞུས་འདུག་ལ། ད་ལྟའི་བོད་ནང་གི་ཆབ་སྲིད་གནས་སྟངས་ཤིག་དང་ལྷག་པར་དུ་བོད་མདོ་དབུས་ཁམས་གསུམ་གྱི་ནང་གི་དགོན་སྡེ་ཁག་གི་ནང་རྒྱ་ནག་གཞུང་གི་སྲིད་ཇུས་ཀྱི་འོག་གྲྭ་བཙུན་ཉུང་དུ་འགྲོ་བཞིན་ཡོད་སྐོར་གསུངས་ཡོད་འདུག་ཡང་ཁོང་རྣམས་ཀྱི་དྲི་བར་ཚོགས་གཙོ་མཆོག་གིས་བཙན་བྱོལ་བོད་མི་ཡི་གྲོས་ཚོགས་དེ་ཕྱོགས་གཅིག་ནས་འཛིན་སྐྱོང་བཀའ་ཤག་གི་ཕྱག་ལས་གནང་ཕྱོགས་ལ་སྐབས་རེ་རྒྱབ་སྐྱོར་དང་སྐབས་རེ་དྲི་བ་དང་སྟངས་འཛིན་གྱི་ལས་འགན་ཞིག་དང་ཕྱོགས་གཞན་ཞིག་ནས་བཙན་བྱོལ་བོད་མི་ཡི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་བཟོ་རྒྱུ་དང་བསྐྱར་བཅོས་བྱ་རྒྱུ། དེ་བཞིན་བོད་དོན་དང་འབྲེལ་བའི་ཆབ་སྲིད་ཀྱི་ལས་འགུལ་སྤེལ་རྒྱུར་བཙན་བྱོལ་བོད་མིའི་གྲོས་ཚོགས་དང་འཛམ་གླིང་ཐོག་གི་གྲོས་ཚོགས་གཞན་བར་འབྲེལ་བ་འཛུགས་རྒྱུ། སྤྱི་འཐུས་རྣམ་པ་ཚོ་བོད་མིའི་གཞིས་ཆགས་ཁག་ཏུ་ཕེབས་ནས་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ལས་ཕྱོགས་དང་། བོད་ནང་གི་གནས་སྟངས། གཞིས་ཆགས་བོད་མི་ཚོ་ཡི་ཤེས་ཡོན་དང་འཕྲོད་བསྟེན། འཚོ་བའི་གནས་སྟངས་སོགས་ཀྱི་ཐོག་བརྟག་ཞིབ་ཐོ་འགོད་བྱས་ནས་འཛིན་སྐྱོང་ལྷན་ཁང་ཁག་གི་ནང་ལ་བསྐུར་རྒྱུ་ཡིན་སྐོར་སོགས་གསུངས་ཡོད་པ་བོད་ཀྱི་དྲ་གནས་ནང་བཀོད་སྣང་། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་ཁག་ཡིན། དེ་ནས་དེ་རིང་གི་དམིགས་བསལ་གསར་འགྱུར་ནང་རྒྱ་དཀར་ནག་གཉིས་ཀྱི་དབུ་ཁྲིད་རྣམ་གཉིས་བར་མཇལ་འཕྲད་གྲོས་མོལ་གནང་རྒྱུ་དེའི་ཐོག་ནས་ཕྱོགས་གཉིས་ཀྱི་ས་མཚམས་ཀྱི་རྩོད་རྙོག་གཙོས་པའི་མི་མཐུན་པ་གི་ཛ་དྲག་གནས་སྟངས་ཞི་འཇགས་ཡོང་ཐབས་བྱེད་རྒྱུ་གི་ཚོད་དཔག་བྱེད་བཞིན་པའི་སྐོར་ཚེ་དབང་ནོར་བུས་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། དེ་ཡང་ད་རེས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་དབར་ད་རེས་གཟའ་པ་སངས་དང་སྤེན་པ་གཉིས་ལ་རྒྱ་ནག་གི་དབུས་སུ་ཆགས་པའི་གྲོང་ཁྱེར་ཝུ་ཧན་དུ་མཇལ་འཕྲད་གནང་རྒྱུ་ཡིན་པ་དང་། ད་རེས་འཛམ་གླིང་གི་མི་འབོར་མང་ཤོས་ཅན་གྱི་རྒྱལ་ཁབ་རྒྱ་གར་དང་རྒྱ་ནག་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་དེའི་སྐབས་སུ་ན་ནིང་ལོ་ཕྱོགས་གཉིས་ཀྱི་དབར་ལ་ས་མཚམས་ཀྱི་རྩོད་རྙོག་བྱུང་བ་སོགས་ཛ་དྲག་གི་གནས་སྟངས་དེ་དག་ཞི་འཇམ་གཏོང་ཐབས་གནང་རྒྱུ་ཡིན་པའི་སྐོར། གནད་དོན་དབྱེ་ཞིབ་པ་ཁག་གིས་འགྲེལ་བརྗོད་གནང་ཡོད་པ། ད་རེས་སྤྱི་ཟླ་4པའི་ཚེས་26ཉིན་ཨེ་པི་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་གདའ། རྒྱ་དཀར་ནག་གཉིས་ཀྱི་དབར་ལ་ད་བར་ཡོད་བཞིན་པའི་དཀའ་རྙོག་ཆེ་བའི་ས་མཚམས་ཀྱི་རྩོད་རྙོག་གཙོས་པའི་མི་མཐུན་པའི་གནད་དོན་མང་པོ་ཞིག་ཡོད་པ་མ་ཚད། དེ་སྔ་1962ལོར་རྒྱ་གར་དང་རྒྱ་ནག་གཉིས་དབར་ལ་ས་མཚམས་སུ་ཟླ་གཅིག་ཙམ་གྱི་རིང་ལ་དམག་འཁྲུག་བརྒྱབ་ཡོད་པ་དང་། དེ་ནས་དེ་རྗེས་སྤྱི་ལོ་1986ནས་བཟུང་སྟེ་ཕྱོགས་གཉིས་ཀྱི་ངོས་ནས་ས་མཚམས་དེ་འགྲིག་འཇགས་ཡོང་ཐབས་བྱས་ཡོད་ཀྱང་། ཕྱོགས་གཉིས་ཀྱི་ངོས་ནས་ཕན་ཚུན་གྱི་ས་མཚམས་ནས་ས་ཆ་བཙན་བཟུང་བྱས་ཡོད་པའི་སྐྱོན་འཛུགས་བྱེད་རེས་བྱེད་བཞིན་ཡིན་པ་དང་། དེ་བཞིན་ཕྱོགས་གཉིས་ཀྱིས་ད་ཡོད་ས་མཚམས་དེ་དག་ནི་རྒྱ་གར་གྱི་མངའ་ཁོངས་སུ་ཡོད་པའི་བྱང་ཤར་ཨ་རུ་ན་ཅལ་ཁུལ་གྱི་ས་ཁུལ་ཀི་ལོ་མི་ཊར་གྲུ་བཞི་མ་90000ཙམ་དེ་རྒྱ་ནག་གི་མངའ་ཁོངས་ཡིན་པའི་སྐོར་རྩོད་བཞིན་ཡིན་པ་དང་། དེ་བཞིན་ད་ལྟ་རྒྱ་ནག་གི་མངའ་འོག་ཏུ་བཅུག་ནས་ཡོད་པའི་ཧི་མ་ལ་ཡའི་ནུབ་རྒྱུད་ཨག་སེ་ཅིན་ཁུལ་གྱི་ས་ཆ་རྒྱ་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་38000ཀྱི་ས་ཆ་དེ་དག་རྒྱ་གར་གྱིས་བདག་གི་ཡོད་པ་སོགས་ཀྱི་རྩོད་རྙོག་ཡོད་མུས་ཡིན་པའི་ཐོག་རྒྱ་དཀར་ནག་གཉིས་ཀྱི་གཞུང་འབྲེལ་གྱི་དཔོན་རིགས་དབར་ད་བར་ཐུག་འཕྲད་ཐེངས་20ཙམ་བྱས་ཡོད་ཀྱང་གྲོས་འཆམ་བྱུང་མེད་ལེ་རེད་གདའ། དེ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་དུ་བཞུགས་གདན་འཇགས་བཞིན་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཡང་རྒྱ་གར་དུ་ཡོད་པ་དེ་ལ་ཡང་རྒྱ་དཀར་ནག་གཉིས་ཀྱི་དབར་ལ་མི་མཐུན་པའི་རྐྱེན་རྩ་ཞིག་ཀྱང་ཡིན་པའི་གནས་ཚུལ་སྤེལ་གདའ། དེ་ནི་རྒྱ་དཀར་ནག་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་གནང་འཆར་ཡོད་པ་དེའི་ཐོག་ནས་༸གོང་ས་མཆོག་དང་བོད་ཀྱི་གནད་དོན་ལ་དམིགས་བསལ་འགྱུར་བ་འགྲོ་རྒྱུ་ཡིན་མིན་སྐོར་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་སུ་དགོངས་ཚུལ་བཀའ་འདྲི་ཞུ་སྐབས་སུ། ཁོང་གིས་རྒྱ་དཀར་ནག་གཉིས་ཀྱི་དབར་ལ་འབྲེལ་བ་བཟང་དུ་སོང་ཚེ་དེས་ལྷོ་ཤར་ཨེ་ཤ་ཡའི་ནང་ཞི་བདེ་ཡོང་རྒྱུ་དང་། ལྷག་དོན་དུ་དེའི་ཐོག་ནས་བོད་ཀྱི་གནད་དོན་སེལ་རྒྱུ་ལ་ཡང་ཕན་ཐོགས་ཡོང་བའི་ཐུགས་རེ་གནང་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་དགོས། ལགས་སོ། ཚ་བ་འཛོམས་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་དང་དེ་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་པ་གཉིས་དེ་ནི་ད་ལྟ་རེས་གཟའ་པ་སངས་ཉིན་ལ་ཡ་དེ་ནི་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ལ་འདུག་སེ་བྱས་མཇལ་འཕྲད་གནང་གི་ཡོད་རེད། དེ་དང་ང་རང་ཚོ་ངོས་ནས་ག་དུས་ཡིན་ནའི་ག་རེ་བསམ་གྱི་ཡོད་རེད་ཟེར་ན། དེ་ནི་རྒྱ་དཀར་ནག་གཉིས་ཀྱི་བར་ལ་ཡ་འབྲེལ་བ་བཟང་དུ་ཕྱིན་པ་ཡིན་ན། ཨ་ནི་ད་ག་འདྲ་གཅིག་ནས་ཨ་ནི་ལྷོ་ཤར་ཨེ་ཤ་ཡའི་ནང་ལ་ཡ་ཞི་བདེ་བསྐྲུན་ཡག་དང་ལྷག་པར་དུ་འཛམ་གླིང་ནང་ལ་ཡ་ཞི་བདེ་ཡོང་ཡག་གི་རེ་བ་རྒྱབ་ཡག་གཅིག་རེད། གཉིས་པ་དེ་ལ་ཡ་ད་རྒྱ་གར་དང་ཨ་ནི་རྒྱ་ནག་གཉིས་བར་ལ་ཡ་ཨ་ནི་ཅིག་འབྲེལ་བ་བཟང་དུ་ཕྱིན་པ་ཡིན་ན། ང་ཚོ་ག་དུས་ནས་ག་རེ་བསམ་གྱི་ཡོད་ཟེར་ན། ཨ་ནི་དེ་ཨ་ནི་བོད་ཀྱི་དཀའ་རྙོག་སེལ་ཡག་ལ་ཨ་ནི་ཕན་ཐོགས་ཡོང་གི་རེད། ག་རེ་ཟེར་ན་ད་ལྟའི་ཆ་ནས་ད་ཅིག་ག་ཟེར་རེད། རྒྱ་ནག་གཞུང་གི་ཅིག་ངོས་ནས་ད་ཅིག་རྒྱ་གར་རེད། ད་ནང་བཞིན་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ད་རྒྱ་གར་ནང་ལ་རྟེན་གཞི་བྱས་ཡོད་པའི་ཆ་ནས་དེ་ལ་ཡ་ཨ་ནི་ཅིག་གི་དོགས་པ་རྣམ་རྟོག་མང་པོ་ཞིག་གནང་བཞུགས་ཡོད་རེད། དེ་ཡིན་པའི་ཆ་ནས་ད་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་བཟང་དུ་ཕྱིན་པ་ཡིན་ན། དེ་ནི་མ་འོངས་པ་ལ་ཡིན་ནའི་བོད་རྒྱ་དཀའ་ངལ་སེལ་ཡག་ལ་ཡ་ཕན་ཐོགས་ཡོང་གི་རེད། ཅེས་དེ་ང་རང་ཚོ་གིས་ད་གང་བྱས་ག་དུས་ནས་དེ་བསམ་གྱི་ཡོད་རེད། ད་ནང་བཞིན་དེའི་ཐོག་ལ་ཡ་ཉེ་ཆར་སྐབས་ཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་ཨ་ནི་ཁ་སང་རང་ ཨ་ནི་རྒྱ་དཀར་ནག་གཉིས་ཀྱི་བར་ལ་ཡ་འབྲེལ་བ་ཡག་ཙམ་ཕྱིན་པ་ཡིན་ན་དེ་ལ་ཡ་དགའ་བསུ་ཡོད་ཟེར་བཀའ་གནང་ཡོད་རེད་ཞུ་ཡིན། ད་རེས་རྒྱ་དཀར་ནག་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་དེ་བཞིན་ཨ་རིས་རྒྱ་ནག་གི་དངོས་ཟོག་ལ་སྒོ་ཁྲལ་འཕར་མ་རྒྱག་རྒྱུའི་ཉེན་བརྡ་གཏོང་བཞིན་པ་དང་། ཡང་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ལ་ལོ་རྗེས་མའི་ནང་རྒྱལ་ཡོངས་འོས་བསྡུ་ནང་རྒྱལ་ཁ་ཐོབ་པའི་ཆེད་དུ་རྒྱ་གར་གྱི་དཔལ་འབྱོར་འཕེལ་རྒྱས་གཏོང་ཐབས་བྱེད་དགོས་པའི་དུས་སྐབས་ཤིག་འཁེལ་བཞིན་ཡོད་པ་དང་། ཡིན་ནའང་ཕྱོགས་གཉིས་ཀྱི་དབར་ལ་མི་མཐུན་པའི་འགལ་ཟླ་མང་པོ་ཞིག་ཡོད་པ་ལ་བརྟེན་ནས་དོན་ཕན་ལྡན་པའི་ཐོག་ནས་འབྲེལ་ལམ་ཡོང་བའི་རེ་བ་བྱས་པ་དེ་ནི་བསམ་གཞིག་མ་བྱས་པ་ཞིག་ཡིན་པ། གནད་དོན་དེ་ཐོག་རྒྱ་གར་གྱི་ཀར་ནེ་གི་ཉམས་ཞིབ་ཁང་གི་འགན་འཛིན་སི་ར་ཇ་མོ་ཧན་ལགས་ཀྱིས་འགྲེལ་བརྗོད་གནང་གདའ། ཅེས་དེ་རིང་གི་དམིགས་བསལ་གསར་འགྱུར་དེ་ཕྲན་ཚེ་ནོར་བུས་སྙན་སྒྲོན་ཞུས་ཚར་ལེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་སྐད་ཀྱི་ནང་གསར་འགྱུར་མུ་མཐུད་དུ་ཉན་རོགས་ཞུ། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་སྤྱི་ཚོགས་ཚན་རིག་བོད་སྐད་བརྒྱུད་ལམ་གྱི་ཐོག་ནས་ཁྲིད་ཐབས་ཡོང་རྒྱུ་སྐོར་གྱི་ཟབ་སྦྱོང་གནང་ཡོད་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཕྱི་ཟླ་4པ་ཡི་ཚེས་23ནས་27བར་ཉིན་གྲངས་5གི་རིང་། གཞི་རིམ་བར་མ་ཡི་འཛིན་རིམ་6པ་ནས་8པ་བར་བོད་སྐད་བརྒྱུད་ལམ་གྱི་ཐོག་ནས་སྤྱི་ཚོགས་ཚན་རིག་སློབ་ཁྲིད་བྱ་ཐབས་ཀྱི་ཟབ་སྦྱོང་ཞིག་སྤོན་ཊ་ས་གནས་ཀྱི་གཏན་སློབ་ཀྱི་ནང་ཚོགས་ཡོད་པ་དང་། ཟབ་སྦྱོང་དེ་ཡི་ནང་སམ་བྷོ་ཊ་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་བཞི་ཡི་གཞི་རིམ་བར་མ་སྤྱི་ཚོགས་ཚན་རིག་དགེ་རྒན་རྣམས་མཉམ་ཞུགས་བྱས་ཡོད་འདུག་ལ། ད་རེས་ཀྱི་ཟབ་སྦྱོང་དེ་ནི་གཙོ་བོ་འབྲིང་རིམ་6པ་ནས་8པ་བར་གྱི་འདས་པའི་ལོ་གསུམ་གྱི་ནང་གི་སློབ་ཁྲིད་དགེ་རྒན་ཚོར་འཕྲད་པའི་དཀའ་ངལ་སྐོར་དང་། སློབ་ཁྲིད་ཁྲིད་ཆས། དགེ་རྒན་གྱི་དགོས་མཁོ་དང་བསྟུན་ཐབས་སྐོར་ཡིན་པ་མ་ཟད། དེ་སྔོན་འབྲིང་རིམ་6པ་ཡན་ཆད་ཀྱི་སྤྱི་ཚོགས་ཚན་རིག་གི་སློབ་ཚན་ཆ་ཚང་ནི་དབྱིན་སྐད་ཀྱི་ཐོག་ནས་ཁྲིད་བཞིན་ཡོད་པ་དེ་ཡང་བོད་སྐད་ཀྱིས་ཁྲིད་ནས་ལོ་གསུམ་སོང་ཚར་ཡོད་སྐོར་སོགས་ཤེས་རིག་འགན་འཛིན་ཚེ་རིང་བསམ་གྲུབ་ལགས་ཀྱིས་ངོ་སྤྲོད་གནང་ཡོད་འདུག། ཡུ་རོབ་གྲོས་ཚོགས་འཐུས་མི་གི་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལ་ལ་འཚམས་གཟིགས་ཕེབས་འཆར་ཡོད་འདུག། བོད་མི་གི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་ཕྱི་ཚེས་26ཉིན་གནས་ཚུལ་སྤེལ་བ་ལྟར་ན། ཚེས་25ཉིན་ཡུ་རོབ་གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་གྱི་ཚོགས་པ་གི་ཚོགས་འདུ་ཞིག་གནང་སྟེ། རིང་མིན་སྤྱི་ཟླ་5པ་གི་ནང་ཡུ་རོབ་གྲོས་ཚོགས་འཐུས་མི་གི་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལ་ལ་འཚམས་གཟིགས་སུ་ཕེབས་རྒྱུ་གི་གསལ་བསྒྲགས་གནང་ཡོད་པ་མཁྱེན་འདུག། བཞུགས་སྒར་དུ་འཚམས་གཟིགས་ཕེབས་མཁན་གྲོས་ཚོགས་འཐུས་མི་རྣམས་ནི། ཡུ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མ་སི་མན་མཆོག་གིས་སྣེ་ཁྲིད་པའི་གྲོས་ཚོགས་འཐུས་མི་སྐུ་ཞབས་རོ་མན་ཊ་མོ་སོན་མཆོག་དང་གྲོས་ཚོགས་འཐུས་མི་སྐུ་ཞབས་སུ་གར་མཆོག་བཅས་དང་ཁོང་རྣམ་པ་གི་བཟའ་ཟླ། དེ་བཞིན་ཚོགས་རོགས་ལས་བྱེད་གཉིས་བཅས་ཁྱོན་མི་གྲངས་བདུན་རྡ་རམ་ས་ལ་ལ་འཚམས་གཟིགས་ཕེབས་གནང་རྒྱུ་ཡིན་འདུག། སྐབས་དེར་སྦ་ར་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱང་ལྷན་བཅར་གནང་རྒྱུ་ཡིན་འདུག། རྒྱ་ནག་གི་གནམ་དམག་ཐའེ་ཝན་མཐའ་བསྐོར་ནས་དམག་སྦྱོང་བྱས་པའི་གནས་ཚུལ་ཐོན་གི། རོའི་ཊར་གསར་ཁང་གིས་ཕྱི་ཚེས་26ཉིན་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གནམ་དམག་གིས་གསལ་བསྒྲགས་ཤིག་སྤེལ་བའི་ནང་། ཁོང་ཚོ་རེས་གཟའ་ཕུར་བུ་ཉིན་གནམ་གྲུ་གི་འབབ་ཚིགས་ཁག་མང་པོ་ནས་འཐབ་འཛིང་གནམ་གྲུ་དང་ཉེན་བརྡ་གཏོང་བྱེད་ཀྱི་གནམ་གྲུ། དེ་བཞིན་H-6K ཟེར་བའི་འབུམ་གཡུག་གནམ་གྲུ་སོགས་བཏང་ནས་དམག་སྦྱོང་བྱས་ཡོད་ལ། ལྷག་པར་དུ་H-6K འབུམ་གཡུག་གནམ་གྲུ་ནི་རྒྱ་ནག་རྒྱལ་ཁབ་ཀྱི་བདག་དབང་དང་ས་ཁོངས་གཅིག་གྱུར་སྲུང་སྐྱོབ་ཡར་རྒྱས་ཆེད་དུ་སྤྱི་ཟླ་4པ་གི་ཚེས་18ནས་བཟུང་ཐའེ་ཝན་མཐའ་བསྐོར་ནས་དམག་སྦྱོང་ཐེངས་ཁ་ཤས་གནང་ཡོད་པ་མཁྱེན་འདུག། ཐའེ་ཝན་བདེ་སྲུང་ལྷན་ཁང་གིས་ཁོང་ཚོ་གནམ་གྲུ་དང་གྲུ་གཟིངས་བཏང་ནས་བར་སྣང་དང་རྒྱ་མཚོ་གི་བདེ་འཇགས་བརྟན་པོ་ཡོང་ཆེད་གནས་སྟངས་གང་འདྲ་ཡིན་མིན་ལྟ་རྟོག་གནང་ཡོད་ནའང་། རྒྱུན་ལྡན་མ་ཡིན་པའི་གནས་སྟངས་ཤིག་མཐོང་མེད་སྐོར་བརྗོད་འདུག། སྤྱི་ལོ་2016ལོ་ལ་ཐའེ་ཝན་གྱི་སྲིད་འཛིན་འོས་བསྡུ་གི་ནང་དམངས་གཙོ་ཚོགས་པ་རྒྱལ་ཁ་ཐོབ་སྟེ། ལྕམ་ཚའེ་ཡིན་ཝེན་སྲིད་འཛིན་ཆགས་ནས་བཟུང་རྒྱ་ནག་གིས་ཐའེ་ཝན་ལ་གནོན་ཤུགས་ཆེ་རུ་འགྲོ་བཞིན་ཡོད་པ་རེད། ཡང་རྒྱ་ནག་གི་འགྲོ་བ་མི་ཡི་ཐོབ་ཐང་དོན་གཉེར་བ་སྐུ་ཞབས་ཧུང་ཡུན་ཞང་། དོན་གཉེར་བ་ཙེང་ཅང་ཧྭ་གིས་བརྗོད་དོན་དང་འབྲེལ་བ་ཡོད་པའི་དོགས་གཞི་གི་འོག་གློ་བུར་དུ་འཇུ་བཟུང་བྱས་ཡོད་འདུག། དེ་ཡང་ཕྱི་ཚེས་26གི་ཉིན་འདི་ག་ཡི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་དྲ་གནས་ནང་གནས་ཚུལ་སྤེལ་བ་ལ་གཞིགས་ན། མཐའ་མཇུག་ཏུ་ཕ་ཡུལ་ཞེས་པའི་ལེ་ཚན་དེ་བསོད་ནམས་ལྷ་མོ་མཚོ་རིག་གིས་སྙན་སྒྲོན་ཞུས་པ་གསན་རོགས་ཞུ། རླུང་འཕྲིན་རྣམ་པ་སྐུ་ཁམས་བཟང་། ང་ཕ་ཡུལ་ལེ་ཚན་གཙོ་སྐྱོང་བྱེད་མི་བསོད་ནམས་ལྷ་མོ་ཡིན། ཉེ་ལམ་བོད་ལྗོངས་གཞིས་ཀ་རྩེ་ཁུལ་དུ་ཐེངས་དང་པོར་གཉེན་འཕྲད་དུ་སོང་ནས་ཕྱིར་བལ་ཡུལ་དུ་འབྱོར་བའི་བུ་མོ་ཞིག་གིས་མཐོང་ཚུལ་འགྲེལ་བརྗོད་གནང་བར་ལྟར་ན། བོད་ལྗོངས་གཞིས་ཀ་རྩེ་ཁུལ་དུ་ཡོད་པའི་ཟ་ཁང་དང་ཇ་ཁང་ཕལ་ཆེ་བའི་ནང་ཤོག་སྦག་དང་མ་ཅང་སོགས་རྒྱན་རྩེད་ཀྱི་རིགས་རྩེ་ས་མང་པོ་ཞིག་མངོན་གསལ་དོད་པོ་ཡོད་པ་མ་ཟད། ལྷག་པར་དུ་ཁུལ་དེའི་སྲང་ལམ་ཞིག་ཏུ་སྨད་འཚོང་ཁང་མང་པོ་ཞིག་ཆུ་ཚོད་24་རིང་སྒོ་ཕྱེ་ནས་བཞག་ཡོད་པ་དེའི་ཕྱོགས་སུ་འགྲོ་སྐྱོད་ཀྱི་ཐད་རྒྱ་ནག་གཞུང་ཕྱོགས་ནས་དམ་དྲག་དོ་དམ་རྩ་བ་ནས་བྱེད་ཀྱི་མེད་པའི་གནས་སྟངས་སྐོར་དང་། དེ་བཞིན་ཁུལ་དེའི་མང་ཚོགས་ཀྱི་སྡོད་ཁང་ཚང་མའི་ཁང་ཐོག་ཏུ་དར་ལྕོག་དང་རླུང་རྟ་སོགས་བཙུགས་ཡོད་པ་དེའི་སྟེང་རྒྱ་ནག་གི་རྒྱལ་དར་བཙུགས་བྱས་ཡོད་པ་སོགས་ཀྱི་གནད་དོན་མང་པོ་ཞིག་འགྲེལ་བརྗོད་གནང་གི་འདུག་དེ་ཡང་ཉེ་ལམ་བོད་ལྗོངས་གཞིས་ཀ་རྩེ་ཁུལ་དུ་གཉེན་འཕྲད་དུ་སོང་ནས་ཕྱིར་བལ་ཡུལ་ནང་འབྱོར་བའི་བོད་མི་ཁོང་གིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་སྐབས་གསུངས་ན། ཁོང་ནི་བལ་ཡུལ་གཞུང་གིས་སྤྲད་པའི་ས་མཚམས་བརྒལ་ཆོག་པའི་ལམ་ཡིག་ཁྱེར་ནས་བོད་ནང་འགྲོ་རྩིས་ཀྱིས་བལ་ཡུལ་དང་བོད་ཀྱི་ས་མཚམས་སྐྱིད་རོང་ཁུལ་གྱི་འགག་སྒོར་སོང་སྐབས་ཐེངས་གཉིས་ལ་རྒྱ་ནག་གི་དམག་མིས་བཀག་འགོག་བྱས་ནས་འགྲོ་མ་བཅུག་པ་དང་། མཐར་ཐེངས་མ་གསུམ་པ་དེར་ཁོང་འགྲོ་བཅུག་ཡོད་ཀྱང་གྱོན་ཆས་ཚང་མ་ཕུད་ནས་དམིགས་བསལ་སྔོག་བཤེར་བྱས་ཡོད་པ་འགྲེལ་བརྗོད་གནང་གི་འདུག་ལ། དེ་རྗེས་ཁོང་འགག་སྒོ་བྲོས་ནས་བོད་ཀྱི་ས་ཐོག་ཏུ་སླེབས་སྐབས་ཀྱི་ཚོར་བ་དང་པོ་དེ་ནི། ཁུལ་དེ་དག་གི་བོད་མིའི་ཁང་པ་ཚང་མའི་ཐོག་ལོ་གསར་གྱི་དར་ལྕོག་དང་རླུང་རྟ་བཙུགས་ཡོད་པ་དེ་དག་གི་སྟེང་དུ་ངེས་པར་དུ་རྒྱ་ནག་གི་རྒྱལ་དར་བཙུགས་བྱས་ནས་བཞག་ཡོད་པ་མཐོང་རྒྱུ་ཡོད་སྐོར་འགྲེལ་བརྗོད་གནང་གི་འདུག་ཐེངས་མ་གསུམ་འགྲོ་དུས་ཙམ་པ་ཐེངས་མ་གཉིས་ཡང་བཏང་མ་སོང་། ཐེངས་མ་གསུམ་པ་དེ་ལ་ནི་ཡར་བཏང་བྱས་ནི་ཁོ་རང་གཟུགས་པོ་དང་ཚང་མ་སྔོག་བྱས་ཡར་བཏང་སོང་བ། གཟུགས་པོ་ཚང་མ་སྔོག་བྱས་བཏང་སོང་། ནི་བཏང་བྱས་ནི་ཡ་ག་ཡར་འགྲོ་དུས་ཙམ་པ་ལ་ནི་ཚོར་བ་འདྲ་པོ་ཞིག་ག་རེ་སླེབས་སོང་ཟེར་ན། ད་གཙོ་བོ་སྤྱིར་བཏང་གི་ད་ནང་པའི་དར་ཆ་ཟེར་བ་ད་ལོ་གསར་དེ་བ་བཙུགས་མཁན་ཞིག་ཡོད་རེད་བ། ང་ཚོ་དེ་འོ་དེ་དར་ལྕོག་གི་སྒང་དེ་ལ་ཡིན་གཅིག་མིན་གཅིག་ནི་ཁོ་རང་ཚོ་གི་ད་ལྟ་དེ་ཀྲུང་གོ་གི་དར་ལྕོག་དེ་ཡིན་གཅིག་མིན་གཅིག་གར་དགོས་ཡ་གི་འདྲ་པོ་ཞིག་ཆགས་བསྡད་ཡོད་ས་རེད། གང་ཡིན་ཟེར་ན་ཚང་མ་ལ་ནང་ཚང་མ་ལ་གར་བཞག་དེ་བཞིན་ཡང་ཁོང་བོད་ལྗོངས་གཞིས་ཀ་རྩེ་ཁུལ་དུ་འབྱོར་ཚར་བའི་རྗེས་ཀྱི་མཐོང་ཚུལ་གསུངས་པའི་ནང་། ས་གནས་དེའི་ཟ་ཁང་དང་ཇ་ཁང་སོགས་ལ་འགྲོ་སྐབས་མང་ཆེ་བའི་ནང་ཆང་རག་འཐུང་ས་དང་ཤོག་སྦག་དང་མ་ཅང་རྩེ་ས་སོགས་རྒྱན་ཆས་ཀྱི་རིགས་མངོན་གསལ་དོད་པོ་ཡོད་སྐོར་འགྲེལ་བརྗོད་གནང་གི་འདུག་ཡང་མ་ད་ཟ་ཁང་དང་དེ་འདྲ་འདྲ་མི་འདྲ་ཞིག་ཡོད་རེད་བ། ཨ་ནི་མང་ཆེ་བ་ལ་དེ་འདྲ་རྐྱང་རྐྱང་རེད་ཟེར། མང་ཆེ་བ་ད་ནང་ལོགས་ལ་རྩེད་མོ་རྩེ་ས་དང་ཨ་ནི་ཆང་རག་བཏུང་ས་མ་གཏོགས་གཞན་དམིགས་བསལ་གྱི་ད་ལྟ་ཡག་གི་ལས་ཀ་བྱེད་ས་འདྲ་ཞིག་གང་ཡང་མཐོང་མ་སོང་། ཁོང་ལ་ཇ་ཁང་དང་ཟ་ཁང་དེ་དག་གི་ནང་རྒྱན་ཆས་རྩེ་མཁན་མང་ཉུང་སོགས་ཀྱི་སྐོར་ནས་བཀའ་འདྲི་ཞུ་སྐབས། ཁོང་གིས་མང་ཆེ་བའི་ནང་ཉིན་ལྟར་རྩེད་མོ་རྩེ་མཁན་གྱིས་གང་ནས་བསྡད་ཡོད་པ་དང་། དེ་བཞིན་རྩེད་མོ་རྩེ་མཁན་དེ་དག་གི་གྱོན་གོས་སོགས་ལ་བལྟས་ན་ཆ་རྐྱེན་སྐྱོ་པོ་ཡིན་པའི་བཟོ་འདུག་འོན་ཀྱང་ཉིན་གང་པོར་རྒྱན་རྩེད་རྩེ་ནས་བསྡད་ཀྱི་འདུག་གང་ལྟར་རྒྱན་རྩེད་རྩེ་རྒྱུ་དེ་དར་སྲོལ་ཆེན་པོ་ཡོད་པའི་མཐོང་ཚུལ་བྱུང་སྐོར་འགྲེལ་བརྗོད་གནང་གི་འདུག་དེ་མང་ཆེ་བ་འདི་འདྲ་ཁང་དེ་ཟེར་གང་ཞིག་ད་དཔེ་ཆ་གང་ཞིག་གི་མང་ཆེ་བ་ད་ཕལ་ཆེར་མི་སྐྱོ་བོ་འདྲ་ཞིག་རེད་འདུག་དེ་ཡིན་ན་དེ་དུག་ལོག་གོན་སྟངས་སོགས་པ་དང་མང་ཆེ་བ་དེ་འདྲ་ཡོད་རེད་བ། མང་ཆེ་བ་སྐྱོ་བོ་དེ་འདྲ་རེད་ཟེར། དེ་ཡིན་ན་ཡང་ནི་ད་ཉི་མ་ཉིན་གང་རྩེད་མོ་རྩེ་མཁན་རེད་ཟེར། ད་དེ་ནང་ལོགས་དེ་བ་ལ་དེ་ད་དུག་ལོག་སྐྱོ་བོ་ཡིན་ན་རེད་མིན་ན་རེད། རྩེད་མོ་རྩེ་དེ་ཞེ་པོ་ཞིག་དར་སྲོལ་རུ་མཐོང་སོང་ངས། ཡང་ཁོང་གིས་རྒྱན་རྩེད་རྩེ་མཁན་མང་ཆེ་བ་བོད་པ་ཡིན་པ་དང་། དེ་བཞིན་བལ་ཡུལ་ནས་ཡོང་བའི་ཚོང་པ་དང་རླངས་འཁོར་ཁ་ལོ་བ་སོགས་ཡིན་སྐོར་འགྲེལ་བརྗོད་གནང་གི་འདུག་ལ། དེ་བཞིན་རྒྱན་རྩེད་རྩེ་ས་དེ་དག་གཞུང་གིས་བཙུགས་པ་ཞིག་མིན་ཡང་གཞུང་གི་བཀག་འགོག་སོགས་མེད་པའི་རྐྱེན་གྱིས། སྒེར་གྱི་ཟ་ཁང་མང་ཆེ་བའི་ནང་རྒྱན་རྩེད་རྩེ་ས་བཙུགས་ནས་བཞག་ཡོད་པ་དེ་དག་གིས་དཔེར་ན་མ་ཅང་རྩེ་ཐེངས་རེ་ལ་རིན་པ་སྒོར་མོ་100 200་མ་ཅང་འཕྲུལ་འཁོར་གྱིས་འཐེན་ནས་འགྲོ་གི་ཡོད་པ་དང་། དེ་བཞིན་རྩེད་མོ་རྩེ་མཁན་ཚོས་ཉིན་གང་པོར་ཟ་མ་ཡང་ཟ་ཁང་དེ་ག་རང་ནས་ཟ་གི་ཡོད་པ་སོགས་ནི་ཟ་ཁང་གི་ཡོང་སྒོ་ཆགས་ཡོད་པ་སོགས་འགྲེལ་བརྗོད་གནང་གི་འདུག་རྩེད་མོ་རྩེ་མཁན་མང་ཆེ་བ་དེ་འདྲ་བོད་པ་རང་རེད་ཤག་བོད་པ་དང་ད་ནེ་པ་ལི་དེ་ནས་ཚོང་པ་ཚོང་རྒྱག་འགྲོ་མཁན་ཚོང་པ་དེ་འདྲ་ཡོད་རེད་བ། མོ་ཊ་བཏང་མཁན་དང་འོ་དེ་འདྲ་རེད་ཤག་རྩེད་མོ་རྩེ་ས་ཚང་མ་གཞུང་གི་རེད་མི་འདུག་གང་ཡིན་ཟེར་ན་དེ་གཞུང་གིས་སྤྱིར་བཏང་གི་ལྟ་རྟོག་མ་བྱས་པ་དེ་ད་ཟ་ཁང་སོ་སོ་སྒེར་གྱི་ཟ་ཁང་དེ་འདྲ་བཙུགས་བཞག་ཡོད་རེད་བ། འོ་དེ་བ་ལ་ནི་སྒེར་ཟ་ཁང་ཚང་མ་ལ་ནི་འདུག་རྩེད་མོ་རྩེ་ས་འདྲ་བོ་ཅིག་བྱས། ཨ་ནི་རྩེད་མོ་རྩེ་བ་དང་ཨ་ནི་ཁོ་རྩེད་མོ་རྩེ་གི་དེ་འདྲ་གླ་ཆ་འདྲ་བོ་ཞིག་ཡོད་རེད་བ། རྩེད་ཐེངས་རེ་རེ་ལ་ནི་དཔེར་ན་སྒོར་མོ་100 100 200 200་འདུག་སེ་ཡར་བསྡུ་ཡས་ཞིག་ཡོད་རེད་བ། རྐུ་གི་སྒང་ནས་འོ་དེ་འདྲ་མང་པོ་ཞིག་བསྡུ་གི་འདུག་འོ་འདུག་བྱས་ན་ནི་ཟ་ཁང་དེ་འདྲ་མང་ཆེ་བ་ཚོང་དེ་འདྲ་རེད་ཤག་ཨ་ནི་ཟ་ཡས་དང་བཏུང་ཡས་དང་ཚང་མ་ཟ་ཁང་ནས་བྱེད་ཀྱི་འདུག་དེ་བཞིན་ཡང་ཁོང་གིས་གཞིས་ཀ་རྩེའི་ས་གནས་མི་མང་གི་ཁ་རྒྱུན་དུ་ཁ་ཆེའི་ལམ་ཟེར་བ་ཞིག་ཡོད་པ་དེའི་གཡས་གཡོན་དུ་སྨད་འཚོང་ཁང་མང་པོ་ཞིག་ཡོད་པ་དེ་དག་ཆུ་ཚོད་24་རིང་མངོན་གསལ་དོད་པོས་སྒོ་ཕྱེ་ནས་ཡོད་ཀྱང་། རྒྱ་ནག་གཞུང་ཕྱོགས་ནས་ཁུལ་དེར་འགྲོ་རྒྱུར་བཀག་འགོག་དོ་དམ་རྩ་བ་ནས་མེད་སྐོར་འགྲེལ་བརྗོད་གནང་གི་འདུག་ཆུ་ཚོད་24་ཁོ་རང་དེ་ནི་ཧྥི་རི་རེད་ཤག་སྤྱིར་བཏང་གི་གཞུང་གིས་བཀག་སྡོམ་བྱེད་ཡ་ལ་སོགས་པ་དང་དེ་འདྲ་གང་ཡང་མི་འདུག་ད་དེ་བ་ལ་དེ་རྙོག་དྲ་དེ་འདྲ་ལྷག་པ་ཡིན་ན་ནི་ལམ་སང་དམག་མི་ཡོང་ཡ་ལ་སོགས་པ་དང་དེ་འདྲ་འདུག་ཞིག་ཡོང་གི་འདུག་མ་གཏོགས་གཞན་སྤྱིར་བཏང་གི་ད་དེ་འདི་འདྲ་གི་ཟ་ཁང་དང་དེ་གི་དེ་ཚང་མ་ཉི་མ་ཉིན་གང་དང་ད་ཆུ་ཚོད་24་ཁོ་རང་དེ་འདྲ་འདུག་ཡང་ཁོང་གིས་གོང་ཞུས་སྨད་འཚོང་ཁང་མང་ཆེ་བ་རྒྱ་རིགས་ཡིན་པ་དང་། འོན་ཀྱང་བོད་རིགས་ཡང་མི་ཉུང་བ་ཞིག་ཡོད་པའི་གནས་སྟངས་སྐོར་འགྲེལ་བརྗོད་འདི་ལྟར་གནང་བྱུང་། མང་ཆེ་བ་ཤུགས་ཆེ་བ་དེ་རྒྱ་མི་རེད་ཟེར་ཏེ་བོད་པ་མང་པོ་ཞིག་འདུག་གང་ཡིན་ཟེར་ན་ད་སོ་སོ་ད་ང་ཚོ་ངོ་རིས་དང་དེ་ག་དེ་ཚང་མ་བོད་པ་འདྲ་བོ་ཞིག་ཡོད་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོས་ད་བོད་པ་ང་ཚོ་ད་མི་ཁ་ཤས་ཤིག་ད་རྒྱ་རིགས་ཡོད་དང་འདི་འདྲའི་ནང་ལ་ཕྱིན་པ་ཡིན་ན་ཨ་ནི་དེ་ཡང་དེ་བ་ལ་མིག་ལྟ་ག་ཕྱིན་པ་ཡིན་ན་ཨ་ནི་ལམ་སང་ཕར་ཕྱོགས་བོད་པ་དེ་གི་ སོ་སོ་བོད་རིགས་གཅིག་པ་གི་ནང་ལ་མ་ཡོང་བ་དེ་རྒྱ་རིགས་ནང་ལ་འགྲོ་གི་འདུག་ཟེར་འདུག་ཟེར་ནས་ཁོ་ཚོ་ཡོད་འདུག་དཀའ་ངལ་དེ་འདྲ་དེ་བསམ་འཆར་དེ་འདྲ་བཤད་ཡོང་གི་འདུག་བ། མང་ཆེ་བ་དེ་རྒྱ་མི་རེད་ཟེར་བ་ཡིན་ན་ཁ་ཤས་ཁ་ཤས་བོད་པ་མང་པོ་ཞིག་མཐོང་སོང་ངས། བོད་ལྗོངས་གཞིས་ཀ་རྩེ་ཁུལ་གྱི་ས་ཁོངས་མང་ཆེ་བའི་ནང་རྒྱན་རྩེད་རྩེ་ས་བཙུགས་ཡོད་པ་དང་། དེ་བཞིན་ཁུལ་དེར་སྨད་འཚོང་ཁང་མང་པོ་ཡོད་པ་སོགས་ཀྱི་གནས་སྟངས་དེ་དག་གི་ཐོག་ས་གནས་མང་ཚོགས་ནས་ལྟ་ཚུལ་ཇི་ཡོད་བཀའ་འདྲི་ཞུ་སྐབས། ཁོང་གིས་ང་ཚོ་ཕྱི་ལོགས་ནས་ཡོང་མཁན་ཞིག་ལ་མཚོན་ན། ནམ་རྒྱུན་ནས་ཁོར་ཡུག་དེ་འདྲའི་ནང་བསྡད་མེད་དུས་ཐེངས་དང་པོར་མཐོང་སྐབས་ཧ་ལས་པའི་ཚོར་བ་ཡོང་གི་འདུག་འོན་ཀྱང་ས་གནས་རང་ལ་ཡོང་མཁན་རྣམས་ནི་སྐོམ་ཚ་བའི་རྐྱེན་གྱིས་སྣང་མེད་ལྟ་བུ་རེད་འདུག་ཅེས་འགྲེལ་བརྗོད་གནང་བྱུང་། ད་ནི་ངས་ཤེས་ཀྱི་ད་མང་ཚོགས་ཀྱི་ལྟ་སྟངས་ཟེར་ན་སྤྱི་བཏང་གི་ད་དེ་གི་དེ་ད་དེ་འདྲས་རེད་ཟེར། གང་ཡིན་ཟེར་ན་སྤྱི་བཏང་གི་མི་གསར་བ་ཅིག་ཕ་གིར་སླེབས་ཡོང་དུས་ཙམ་པ་ང་ཚོ་གི་དོ་སྣང་ཤུགས་ཆེན་པོ་འགྲོ་བཞིན་འདུག་རེད་བ། ད་ཁྱེད་ཚོ་ཧང་སང་ཡས་ལ་སོགས་པ་དང་དེ་གི་དེ་ནམ་རྒྱུན་ནས་སྤྱི་བཏང་ང་ཚོ་དེ་འདྲས་ཀྱི་ཁོར་ཡུག་དེ་ལ་བསྡད་ཡོད་མ་རེད་བ། ནི་ཕ་གི་ལ་ཅིག་ད་ནོར་སྡེ་ཁག་ལ་དེ་འདྲ་གནས་ཚུལ་གསར་བ་དང་དེ་འདྲ་གསར་བ་ཞིག་མཐོང་ཡོང་དུས་ཙམ་པ་ལ་ང་ཚོ་དེ་ཁོ་ར་དེ་ཧང་སང་ཡས་ལ་སོགས་པ་དེ་འདྲ་འགྲོ་བཞིན་ཡོང་གི་འདུག་ཡིན་ན་ཅིག་ཁོ་རང་ཚོ་ཕ་གིའི་ནང་ལོགས་ཀྱི་མི་དེ་གི་དེ་ཁོ་རང་ཚོ་སྤྱི་བཏང་གི་དེ་མི་འདུག་ཁོ་རང་དོ་སྣང་སོ་རོ་སོ་རོ་མ་རེད་པས། ད་ཅིག་ཀྱང་དོ་སྣང་མེད་སྐྱོ་འགྲོ་ཞིག་ད་ཁོ་སྣང་མེད་འགྲོ་ཞིག་རེད་ཟེར་ཚང་མ། ཉེ་བའི་ལོ་ཤས་ནས་བཟུང་རྒྱ་ནག་གཞུང་གིས་རྒྱ་ནག་རྒྱལ་ཡོངས་ནང་ལྐོག་ཟ་རུལ་སུངས་ལ་རྡུང་རྡེག་དང་། དེ་བཞིན་རྒྱན་རྩེད་དང་ཁྲིམས་འགལ་ཆགས་སྲེད་ཀྱི་རིགས་གཙང་སེལ་གྱི་ལས་འགུལ་རྒྱ་ཆེ་སྤེལ་གྱི་ཡོད་སྐོར་བསྒྲགས་ཀྱི་ཡོད་ཀྱང་། བོད་ལྗོངས་གཞིས་ཀ་རྩེ་ཁུལ་དུ་རྒྱན་རྩེད་རྩེ་ས་དང་སྨད་འཚོང་ཁང་མང་པོ་མངོན་གསལ་དོད་པོ་ཡོད་པའི་གནད་དོན་དེའི་ཐད། ས་གནས་ཉེན་རྟོག་ཁང་ལ་ཁ་པར་ཐེངས་མང་བཏང་ཡང་ལན་འདེབས་བྱེད་མཁན་མི་འདུག་ལ། ཡང་དེའི་ཐད་ཁུལ་དེར་ཡོད་པའི་མགྲོན་ཁང་ཞིག་ལ་ཁ་པར་གཏོང་སྐབས། ཁ་པར་ལེན་མཁན་བུད་མེད་དེས་ངས་གནས་ཚུལ་དེ་གསལ་པོ་ཤེས་ཀྱི་མེད། དགོངས་པ་མ་ཚོམས་ཞེས་གསུངས་ནས་ཁ་པར་བཞག་སོང་། 这个我不太清楚，不好意思。 ཉེ་ལམ་བོད་ནང་ཐེངས་དང་པོར་གཉེན་འཕྲད་དུ་སོང་ནས་ཕྱིར་བལ་ཡུལ་ནང་འབྱོར་བའི་བུ་མོ་ཁོང་གིས། ད་དུང་ཁོང་རང་ཉིད་ལ་མཚོན་ན་བློ་འཚབ་ཆེ་ཤོས་དེ་ནི། བོད་ཀྱི་ནང་པའི་དར་ལྕོག་གི་སྟེང་དུ་རྒྱ་ནག་གི་རྒྱལ་དར་དེ་མ་བཙུགས་རང་བཙུགས་ཀྱི་གནས་སྟངས་ཆགས་ཡོད་པ་དེ་ཡིན་ཞིང་། དེ་ནི་ཁྲིམས་ཀྱིས་གཏན་འཁེལ་བྱས་པ་ཞིག་མིན་ནམ་བསམ་པའི་བློ་འཚབ་བྱུང་སྐོར་འགྲེལ་བརྗོད་གནང་གི་འདུག། གཙོ་བོ་ད་བློ་མ་བདེ་བ་དེ་ག་རེ་བྱུང་སོང་ཟེར་ན། ད་དར་ཆ་ཞིག་ཡོད་རེད་བ། དར་ཆ་དེ་གི་སྒང་ལ་ཡིན་གཅིག་མིན་གཅིག་ཨ་ནི་ཁོ་རང་ཚོ་གི་རྒྱ་ནག་གཞུང་གི་དེ་དར་ཆ་ཞིག་ཡོད་རེད་བ། དེ་མ་དགའ་རང་ད་འདྲ་བོ་ཞིག་ད་ཁོ་ཁྲིམས་ཁོ་རང་ཚོ་དེ་འདྲ་འདྲ་བོ་ཞིག་ཕལ་ཆེར་མེད་འགྲོ། ངས་དེ་སྐད་ཆ་འདྲི་རྒྱུ་རུ་བྱུང་མ་སོང་། དེ་ན་འདུག་ལྟ་ཡོང་དུས་ཙམ་པ་ལ་ནི་དེ་བློ་བདེ་བོ་མེད་པ་རུ་ཞིག་འདུག་འོ་འདུག་བྱུང་སོང་། གཞན་པ་དམིགས་བསལ་གྱི་གལ་བྱུང་མ་སོང་། དུས་རྒྱུན་རྒྱ་གར་དང་ཨ་རི་སོགས་ཕྱི་རྒྱལ་དུ་ཡོད་པའི་བོད་མི་རྣམས་བོད་ནང་གཉེན་འཕྲད་དུ་འགྲོ་རྒྱུར་ཐོངས་མཆན་རག་རྒྱུ་ཧ་ཅང་དཀའ་མོ་ཡིན་པ་དང་། བོད་མི་རེ་ཟུང་ལ་ཐོངས་མཆན་རག་པའི་དབང་དུ་བཏང་ཡང་། ས་གནས་སོ་སོའི་རྒྱ་ནག་གཞུང་གི་ཉེན་རྟོག་བདེ་འཇགས་མི་སྣས་ལྟ་སྲུང་དང་དྲི་བ་དྲིས་པ་སོགས་སུན་གཙེར་མང་པོ་བཟོ་གི་ཡོད་ཀྱང་། གོང་ཞུས་བལ་ཡུལ་ནང་བཅར་བཞུགས་བོད་མི་ཁོང་བོད་ལྗོངས་གཞིས་ཀ་རྩེ་ཁུལ་དུ་ཉིན་ཤས་རིང་གཉེན་འཕྲད་དུ་སོང་སྐབས། ཐོག་མར་འགག་སྒོ་ནས་མ་གཏོང་བའི་དཀའ་ངལ་འཕྲད་པ་མ་གཏོགས། ས་གནས་སུ་འབྱོར་རྗེས་དཀའ་ངལ་དེ་རིགས་འཕྲད་མེད་སྐོར་འགྲེལ་བརྗོད་གནང་གི་འདུག། གསན་རྣམ་ཚོ། ད་དུས་ཚོད་ཀྱི་རྐྱེན་པས་ཐེངས་འདིའི་ཕ་ཡུལ་ལེ་ཚན་འདི་ཞུ་མཚམས་འདི་ནས་བཞག་རྒྱུ་ཡིན། ལེ་ཚན་འདི་ཕྱོགས་སྒྲིག་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ཨ་འདྲེན་ལགས་དང་ངེད་གཉིས་ཀྱིས་ངོ་སྤྲོད་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་ལགས་དང་ལས་རིམ་གོ་སྒྲིག་པ་སྐལ་བཟང་ལྷ་མོ་ལགས། འཕྲིན་གཏོང་ལག་རྩལ་བ་ཌེ་ཝིཌ་ཌོ་ཕ་ལོ་ལགས་ཡིན། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པར་ཐུགས་རྗེ་ཆེ།